ཨོ་ཁེ། ད་ཁོ་རང་རང་རེད། ངའི་སྤུན་ཀྱག་རེད་ཁོ་རང་། ཨོ་ཁེ། ང་བ། མེ་ཏོག་ལ་ཆུ་ཡག་པོ་བླུགས་རོགས་གནང་། All right. ཕལ་ཆེར་བསམ་ས་ཧོབ་ཏེ་བའི་འདྲི་འགྲོ་གྲབས་ཏེ་བའི་བར། དེ་ཕྱི་ལོ་ཉི་མ་ཨ་འདྲ་སྐྱིད་ཉག་པོ་ཤར། འདི་ད་མེ་ཏོག་ཨ་མ་ལགས་ཀྱི་མེ་ཏོག་མེ་ཏོག་ཚང་མ། ལྷན་རྒྱས་བཀྲ་ཤིས་བདེ་ལེགས་ལ། ངའི་མིང་ལ་སྐལ་བཟང་ཕུན་ཚོགས་ཟེར་གྱི་ཡོད་ལ། ཨ་ནི་དེ་ང་བསྡད་ས་ཨ་རིའི་ནིའུ་ཡོག་ལ་ཡིན་ལ། ཨ་ནི་ང་ལོ་མང་པོ་ཅིག་དེ་ལ་ཡ་བོད་རིགས་ཅ་ལག་ད་གཟི་བྱུ་རུ་ཅ་ལག་རྙིང་པ་ཚོ་དེ་འདྲ་ཚོང་རྒྱབ་བྱས་བསྡད་པ་ཡིན་ཞུ་ཡ་ཡིན་ལ། ཨ་ནི་གལ་སྲིད་ཁྱེད་རྣམ་པ་ཚོ་ཅ་ལག་དེ་འདྲ་ད་ཕར་གཟིགས་གནང་ཡ་ཡིན་པ་ཡིན་ན་འདྲ། ཡང་ཅིག་མིན་ན་ང་ལ་ཚུར་བཙོང་གནང་ཡ་ཡིན་པ་ཡིན་ན་འདྲ། ཨ་ནི་ང་ལ་ཡ་ཟོང་འབྲེལ་གནང་རོགས་གནང་ཞུ་ཡ་ཡིན་ལ། ཨ་ནི་ངའི་གི་དེ་ལ་ཡ་ཝི་ཆེད། ཝ་ཚབ། ཁ་པར་ཨང་གྲངས་འདི་གའི་ཆ་ཚང་ཡོད། ཨ་ནི་འཛམ་བུ་གླིང་ས་ཆ་ག་པར་ཡོད་པ་ཡིན་ནའི་ལས་ངས་དེ་ལ་ཡོང་ཐུབ་ཀྱི་རེད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ད་ཊ་ཕིག་དེ་རུ་ཨ་མ། དེ་ལམ་ཁ་ཆུང་ཆུང་དེ་ལ་ཊ་ཕིག་ཞུ་ཆ་ཡོད། གཡས་སྐོར་ནང་ཅི་གྲང་མོ་ཞྭ་མོ་གོན་བསྡད་ཡོད་ལེ། གྲང་མོ་ཞུ་དེ་རིང་། ཨ་མ་འདི་ལའི་འདི་གང་ཚབ་ག་དུས་རེད། Alright, good morning ཚང་མ་ལོ། ད་དེ་རིང་ང་ཚེ་རིང་ང་གཉིས་ཞོགས་ཀས་ཆུ་ཚོད་5་པ་རེད། ཞོགས་ཀས་5་པ་སླེབས་ཡིན་པ། ཨེག་སར་སའིཛ་དེ་ཟམ་པ་དེ་ལ། ནའིས། དེ་རིང་ཐེངས་མ་དང་པོ་དེ་རིང་སྔ་པོ་ལངས་ཡིན་རོ། ད་ཁྱོད་ཚོ་མཐོང་གི་ཡོད་མེད་ཧ་གོ་མ་སོང་། རྒྱུན་རིང་པོ་ཅིག་ལ་ལངས་ཡ་ཅིག་འདུག་ད་དེ་རིང་གཟུགས་པོ་དེ་སྐྱིད་པོ་རུ་བྱུང་གི་འདུག་ཡ། ཞོགས་སྔ་པོ་ལངས་རོ། Early morning people ཆག་སྐོར་དང་ལས་བྱེད། མགོ་དེ་ཅི། ཅམ་ལམ་སང་ཨེག་ཊིབ་བྱས་འགོ་བཙུགས་སོང་གོ། ཡ་ད་ད་ཅི་ཆུ་ཚོད་འདི་མཐོང་སོང་ག་རེ། ཊ་ཕིག་ག་འདྲ་འདུག་དེང་སང་འོ་དེ་ཊ་ཕིག་སྤུངས་ཆེ་འདུག་ད་ལྟ་གནམ་གཤིས་གྲང་དང་མ་གྲང་ང་གཉིས་ལྟ་ད། ཡར་ཞྭ་མོ་དེ་འདྲ་གྱོན་ནང་ལོགས་ཧུ་ཌི་ཞྭ་མོ་གྱོན་པུ་ར། ང་ཚོ་ཝོག་ཨེ་འདྲ་འགྲོ། གནམ་གཤིས་ག་འདྲ་ཡག་པོ་ཞོགས་སྔ་པོ། ད་འཛུམ་མ་ལ་ད་ཆུ་ཚོད་6་པ། ད་ལ་ཚད་ངས་ཆུ་ཚོད་6་པ། ཆུ་ཚོད་6་པ་AM རེད་བ་ནི་ཁྱོད་PM་ལེགས་དོ། དགོང་དག་ཆུ་ཚོད་6་པ་རེད་ད། དོ། ལ་ཁྱོད་ནོར་དེ་དོ་ཡ། དེ། སིན་འདི་ཐུག་ད་འདི་ང་ཚོ་འདིར་ད། སན་རའིཛ། གོ་བ་གོ་བ་ག་ཅི་གོ་བ་ག་ཅི་ཤིང་ཏོག་རྐང་གཅིག་མ་ཟིན་མ་འདི་ལ། ཡག་27་ག་ཅི་འདི་རེད་ལ་ད་སན་སེཊ་འདི། ལ་མེད་འདི་ལས་འདི། ཨེ་གའོ། ཨ་བོ། निकल गया, निकल गया, पैसा निकल गया, पैसा। हाँ? 100 कहाँ? 100 है। ཨེ་ཞིག་སྟེ། ཁོ་ཚོ་གཞས་བཏང་དེ་སོ་ཡ། ཡེ་གོང་མོ་ཅན་འདྲ་ཞིག་སྟེར་པ་རྒྱབ་ལོགས་གོང་མོ་དེ་འདྲ་ཞིག་སྟེར། བི་ཌིའོ་ནང་ཡོད་གི་ཚ་ལ། ཡ་ཡ་མོག་མོག་ཞིམ་པོ་ཞིམ་པོ། ཡ་ད་ཡུ་ཊུབ་ལ་ཆེ་པ་ཕེས། Chicken, chicken mama. ད་མོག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 ་ཌེ་ཊི་རེད། མོག་མོག་ཌེ་ཊི་ང་ཚོ་གསུམ་ང་ཚོ་གསུམ་མོག་མོག་ཌེ་ཊི། ཨོ་ཁེ། ད་ལྟ་དགོང་དག་ཁ་ལག་ཟ་དགོས་རེད། Rajma and Phale Sipe. ཅེ་ནལ་ལྟ་དེ་ཡོད་ཨན་ཀྲུ་གུ། ཁ་ར། ཐུ་མ། Wow, thank you. ད་ཁ་ལག་ཅིག་ཟ་མ་རེད། ད་ལྟ་ཨ་མ་ཕ་ལ་འདི་བྱས་ཨ་ལུ་སྟར་ཀ་བཟོས་ཏེ་ཤི། ད་སང་ཉིན་འགྲོ་རོགས། དེ་ནས་ཨ་ལུ་སྟར་ཀ་བཟོས་ཏེ་ཤི། ཨ་ལུ་སྟར་ཀ་དང་སི་པན་དང་ཚང་མ་བཟོས་ཏེ་ཤི། ག་ལ་ནས་སང་ཉིན་ཕར་འགྲོ་ཞོགས་ཀས་ཕར་འགྲོ་འདུག་ག་ལ། ཨ་ནི་ཊེན་ནང་འགྲོ་དགོས་ར། དང་པོ་བྷས་ནང་འགྲོ་དགོས་ར། བྷས་ནང་མར་སླེབས་ར། ཊེན་སི་ཊེ་ཤན་སླེབས་འདུག་ག་ལ་ནི་ཁོང་ཚོ་བླ་མ་མང་པོ་ཡོད་ར། བླ་མ་ཆུང་ཆུང་མང་པོ་ཡོད་ར། ཚང་མ་ལ་ནི་ཨ་མ་ཨ་ལུ་སྟར་ཀ་དེ་ལོ་རྟག་པ་དེ་ག་རང་འགྲོ་སྟངས་དེ་ག་རང་ད་ལྟ་གཅིག་པ་གཅིག་རྐྱང་བྱེད་ཀྱི་རེད་བ་དེ་འདྲ། ད་ཨ་ཕྲུ་གུ་ཁ་ལག་ཟ་རེད། ང་ཟ་ཟ་རེད། ཨ་ལུ་དང་ར་ཇ་མ། ཡ། ད་ལྟ་ང་ཟ་ཟ་ད་ཁོ་པ་རེད། ཁོ་ར་ཏིས་ལེ་ཏིས། འདི་ཨ་མ། What's this? ཨ་ཏྲ་ཚི། ནི་བ་རེ་བ་རེ་ཚ་ནི། དེ་ཨ་ལུ་དེ། ཨ་ལུ་སང་ཉིན་ཆེད་དུ། སི་པེ། པ་ཐང་གོ་ལ་ཁྱེར། སང་ཉིན་ཆེད་དུ་ལ་སོ་པ་ཐང་གོ། བླ་མ་དེ་ཚོ། གྲྭ་པ་ཤིན་ཅིན་ཛི་དེ་གྲྭ་པ་ཤིན་ཅིན་ཛི་ཟ། ཨ་ལུ་ད་གར་སོན་སྤྲེལ་ད། བླ་མ་གྲྭ་པ་ཤིན་ཅིན་ཛི། ཨ་མ་འདི་ནང་ལོགས་ལ་གློག་ཞེ་དྲག་ཤུགས་ཆེན་པོ་མི་འདུག་ནག་ཁུང་དུ་ཆགས་ཡོད། འདི་འདིར་དེ་འདི་གློག་འདུག་ཅི་མ་མཐོང་མི་འདུག་ནག་ཁུང་དུ་ཞིག་ད་སང་ཉིན་ཞོགས་ཀས་འགྲོ་ཡ་རེད་ཨ་མ། ད་སང་ཉིན་ཞོགས་ཀས་ཆུ་ཚོད་7་པ་འགྲོ་ 7་པ་འགྲོ་མ་འགྲོ་ཡ་ས་ཞིག་ཡ་ཨ་ནི་སང་ཉིན་ཁྱོད་རང་ཚོ་སྟོན་དགོས་ར། སང་ཉིན་ཞོགས་ཀས་པེ་ཀིང་པུ་ར་བྱས་ཚར་ཤག་རུ་ཊིན་དེ་ག་ པ་ཐང་ཀོཊ་ལ་ཟ་ཡ་རེད་ལེ། པ་ཐང་ཀོཊ་རེལ་ཝེ་སི་ཊེ་ཤན་ལ་ཟ་ཡ་རེད། པ་ཐང་ཀོཊ་ལ་ཟ་ཡ་རེད། ཁ་ཅིག་ལོག་གས། པ་ཐང་ཀོཊ་ལ་ཁ་ལག་ཡག་པོ་རག་གི་མ་རེད། ས་ཆ་ཆུ་ཆ་འགྲོ་ར། བླ་མ་གྲྭ་པ་ཆུང་ང་ཡོད་ར། གྲྭ་པ་ཆུང་ང་སློབ་གྲྭ་གྲྭ་པ་ཡོད། སློབ་གྲྭ་ཁ་ཅིག་ར། ཨ་ནི་མཉམ་དུ་ཟ་ཡ་ཆི། བླ་མ་ཆེ་ཟ་ཡི་མ་རེད་ད། བླ་མ་ཆེ་འགྲོ་ར། ད་ཤ་ཚིལ་ཉོ་འགྲོ་ར། བླ་མ་ཆེ་ཤག་ཤག་ཤག་དེ་གློག་པས་གློག་འདྲ། གློག་རྐང་གཅིག་མ་སྤར་མ་རེད། བེ་ཆེན་པོ་དེ་མ་སྤར་མ་རེད། ད་ད་ཇིམ་བོའི། ཇིམ་བོའི་དགོང་ད་དགོང་ཇིམ་བོའི་རེད་ལེ་ཁོ་རང་། དུ་ས་བོར་ཁ་ཡ་མ་རེད། ཡག་པོ་ཞིམ་པོ། ཨ་མ་ཅ་ལག་དེ། དེ་ཁྱེར་འགྲོ་ཡ་རེད། དེ་དེ་དེ་འདི་ནང་ད་ཀི་ལོ་18་སུ་ཡོད་རེད། གང་འདྲ་འདི་འདྲ་རྩམ་པ་འདི་འདྲ་མང་པོ་ཁྱེར། གོང་ས་མཆོག Alright, ཐོག་འགྲོ། ང་འགྲོ་ཡ་འདི་གང་ཐོག་འགྲོ་ཡ་འདི། ད་ཡར་རུམ་ལ་འགྲོ་ཡ་རེད་ད། དེ་རིང་ད་ཞྭ་མོ་མ་གོན་རང་གི་དུས་དཀོན་མཆོག་གསུམ་གནམ་གཤིས་འདི་འདྲ་གྲང་མོ་འདུག་རོ། ཨེ་ལི་རོཌ་ཝོག་འགྲོ་ཡིན་པ། ཨེ་ལི་རོཌ་ཝོག་འགྲོ་ར་དཀོན་མཆོག་གསུམ་གཅིག་གྲང་། ཞྭ་མོ་ཁྱེར་འགྲོ་ཡིན་པ་ཏག་ཏག་ཆེ། ཞྭ་མོ་མ་ཁྱེར་ད་ཉར་བཞག་དགོས་ཡ། ཨོ་ངས་ཁྱོད་ཚོ་གཅིག་ལབ་བསམས། དེ་རིང་ཉིན་མོ་ཡིན་ཡ། ཤི་མ་ཤི་ཟ་ཡ། ཁ་ལག་ཤི་མ་ཤི་ཟ་ཡ། དེ་རིང་ཇིམ་འགྲོ་མེད། དེ་རིང་དེ་ད་ཁ་ལོ་ར་རེསི་ཊི་ཕྱིན་པ། ཡོ་ཡོང་གི་ཟ་ཡིན་ར། ཞོགས་ཀས་ཨོ་ཁེ་བག་ལེབ་དང་ཞོགས་ཀས་བྷེག་ཕ་སི། ཨ་ནི་ཉིན་གུང་འབྲས་དང་ལུག་ཅིག་ཟ་ཡིན་ར། འོ་དེ་ཟ་ཡིན། ཨ་དེ་ནེག་སི་ཅི་ཀིན་པ་ར་ཊ་ཟ་ཡིན། ཨ་དེ་ནེག་སི་ཀུལ་ཅ་ལ་ཞིག་འདུག་ཀུལ་ཅ་ཀུལ་ཅ་རོ་ཞིག་ལ་ཟེར། འོ་དེ་ཟ་ཡིན། ཨ་དེ་ནེག་སི་ཅི་ཀིན་མོ་མོ་ཟ་ཡིན། ཨ་དེ་ནེག་སི་ད་ལྟ་ར་ཇ་མ་དང་བག་ལེབ་ཟ་ཡིན། Oh my god. དེ་ད་ཡོང་གི་ཟ་ཡིན། དེ་ད་དེ་གེ་ནིང་ག་ལ་ཆི་གོ་སམ་ས། དེ་གེ་ནི་ཡོད་གི་གེ་ནི་ཆི་གོ་ར། དེ་ཞི་ཁ་ལག་མང་ད་ད་ད་ཟ་འགོ་བཙུགས་ཡིན་པ། ནམ་རྒྱུན་ང་སྔོན་དེ་བ་དང་ང་ཚོ་དུས་ལྔ་དེ་འདྲ་ཟ་ཡོད་རོ། ཞོགས་ཀས་ཉིན་གུང་དགོང་དག་ཨིབ་ནིང་ལ་དུས་ལྔ་ཟ་ཡོད། པ་རུ་ཅི་ལ་ང་དུས་གསུམ་གསུམ་མ་ཆ་མ་སོ། ད་ལྟ་ཇིམ་རྩེ་གོ་ར་མཉམ་དུ་དེ་ནི་ཡང་ཁ་ལག་ཡག་པོ་ཁ་ལག་ཡང་ཏིས་མ་པར་ན་ཡང་ཇིམ་རྩེ་དུས་དང་ཡང་ཤུགས་རྒྱག་གོ་ར་ཡང་འོ་དེ་ལ་ཆོ་མི་འདུག་འོ་ཕྱི་ནི་ཁ་ལག་ཏིས་མང་བཏང་ཡིན་ལེ། ད་བག་ལེབ་ཡག་པོ་བཟོས་ཚར་དེ་ཞོགས་ཀས། Good morning, good morning, everybody, good morning. བཀྲ་ཤིས་བདེ་ལེགས། སྐུ་ཚང་མ་ལོ་ལ་ནི་དེ། ཨ་ལུ་ཏ་ག་ད་ཨ་ལུ་ཏ་ག་པེ་ཀིང་བྱེད་དེ། དང་པོ་བག་ལེབ་པེ་ཀིང་བྱེད་ར། ཨ་མ་ཁ་ཆོ། ཆུ་ཤོད་ན་མ་ལུ་ན་ར། སི་པེ་ཁ། དེ་ནས་ཅི་ན་ཨ་ལུ་ཏར་ཀ་ཁྱེར་ནས་འགྲོ་འདུག་ལ་ཡིན། དེ་སི་པེ་བག་ལེབ། ཨེ་ཅ་ལག་དེ་གང་ཟ་རེད། ཧའི། ཨེ་ད་ར་པོ་འགྲོ་ད། དེ་ན་ཐུ་མ་ལུ། ཁྱེད་ལ་ཡོད་བྱུང་ཅ་ལག་ད་ལྟ་མང་པོ་ཁྱེར། ཅ་ལག་མང་། བླ་མ་ད་ཤོག་ལ་རྩམ་པ་གཏོང་ཡ་ཁྱེར་ལ་ཡོད་འགྲོ་ཞིག་ང་ལ་ལྟ་ལོ། བོད་པ་དང་རྒྱ་གར་འདྲ་གི་མ་ད། བོད་པ་ཟེར་ཡ་དཔེ་བསོད་ནམས་ཆེན་པོ་བསོད་ནམས་ཆེན་པོ། བསོད་ནམས་ཆེན་པོ། ཡ་ད་ད་ལེ། ཨ་ནི་ཨ་ལུ་ཏ་ག་ཨ་ལུ་ཏ་ག་མཉེས་པོ་གནང་གོ། ཨ་ལུ་བག་ལེབ་མཉེས་པོ་གནང་གོ། ད་འདི་ཚང་མ་ག་ཅི་ལ་ཡ་ང་ཚོ་པ་ཊན་ཀོཊ་ཟ་ཡ་རེད། པ་ཊན་ཀོཊ་ཨ་ས་པ་ཊན་ཀོཊ་ཟ་ཡ་རེད་ཚང་མ། Alright. ད་རེས་ཊེག་སི་སྐད་བཏང་བ་འགྲོ་ཡིན་པ་བ་ལ་ང་ཚོ་ལམ་ཁ་བ་ཛ་ཛ་ལ་རོ། འདི་ཅ་ལག་ཚོ་གང་ཚ་བླུགས་ཚར་ཡིན། ད་ད་ལྟ་ཅ་ལག་འདི་ཁྱེར་ནས་བ་དགོན་པ་ལ་བཞག་འགྲོ་ཡིན། ཨ་ནི། ད་དེ་ཨ་མ་གྲ་སྒྲིག་བྱེད་དུ་ཤག་ད་ཨ་མ་གྲ་སྒྲིག་བྱེད་དུ་ཤག་ཨ་མ་དགའ་དགའ། དེ་ནི་ཨ་ཅེ་དེ་ལྟ་དེ་ཤག་ཨ་མ་དགའ་དགའ་མཛེས་མ་ལ། ཨ་ཅེ་དེ་ལྟ་དེ་ཤག་སབ་སི་ཀ་རབ་བཀྲ་ཤིས་བདེ་ལེགས། རེད་ད་ཨ་ཅེ་སྤྲོ་པོ་ལ་ཟིན་ཟིན་ལྟ་དེ་ཤག་བ་ལུན་འགྲོ་བ་ལུན་གཏོང་སེ། ཨ་མ་དགའ་དགའ་ཚེ་རིང་། པིས་སྟེར་རོགས་དེ། My beautiful daughter and དཔའ་མོ་ལགས། ཡ་ད་འགྲོ་མ་སོང་གོ་ཅིག་ཧོ་དཔའ་མོ་གོ་དཔའ་མོ་གོ། དཔའ་མོ་དཔའ་མོ། དེ། ཁ་ར་ཡག་པོ་འདུག་དེ་བཀའ་བརྒྱུད་སྨོན་ལམ་ག་ཅི་རེད། ད་མགྱོགས་པོ་བྱེད། སི་པེ་ཤལ་ལ་མ་ཤི་རག་མར་ལྟ་དེ། ཨ་མ་གོ་ལོ་ལྟ་དེ་གང་མ་བ་སེའོ། Going to Bodh Gaya, just like me. Why you are shouting, yeah? ད་ད་ད་དུག་ལོག་གོན་དང་སི། འགྲོ་ཨ་མ། ངས་ཅ་ལག་བ་སྐྱེལ་འགྲོ། ཨོ་ཁེ། ད་ཆུ་ཚོད་9་པ་ཟིན་སོང་། ད་ཨ་མ་ང་ཅི་ཅ་ལག་དེ་ཚོ་མ་སྐྱེལ། དགོན་པ་ལ། ཨ་ཡ་ཉི་མ་ཡག་པོ་ཤར་སོང་ད་ཡོང་སོང་། ཉི་མ་ཁྲ་ཁྲ་ཤར་ཤག་ཨ་མ་ཅི་ཅ་ལག་དེ་ཤ་ཤ་ཡི། ཧའི། སུ་ང་སུ་མི་སང་སྟོང་པ་སྟོང་ཡ་སྟོང་པ་སྟོང་ཡ། སུ་གང་ཞིག་མི་འདུག་ད་དེ་སུ་ལ་ལབ་པ་ད་ལྟ་བུ་བྱས་ལེ། ད་སུ་དགོན་པ་ཤ་ཤ་ཡ་ཧའི་མར། अपना དགོན་པ་ཧེ། अपना དགོན་པ། ད་ཡག་འགྲོ་མ་རེད། ཏིས་ཏིས་ལྟ་རུ་བྱས་ལ་ཧེ་བེག་ཤ་ཡ། ཨ་མ་ག་ཅིར། ཆུ་ཚོད་ག་ཚོད་ལྡིང་རེད་ཁོ་ཚོ། བཱས་དེ་ཚོ། ཆུ་ཚོད་9་པ་9་དང་ཕྱེད་ཀ་སླེབས་ས་རེད། སླེབས་འོང་ར། ཡ་ཡོ། ཨོ་ཁེ། ལ་བླ་མ་ལ་ལྟ་རུ་བྱས་རེད་ལ་ཨ་མ་ཀན་ཊིན་འདུག་ཡ། And hello, subscribe my specially subscribe all of you. འོ་མ་བཞེས་རོགས་གནང་། ཨ་མ་འོ་མ་ལེན་གྱི་ར། ད་ཨ་མ་འགྲོ་ར། ནམ་རྒྱུན་འོ་མ་ཀི་ལོ་2་ཨ་མ་བཏུང་གོ་ར། སྒྲོལ་མ་ལ་ཕུལ་ཨ་མ་བཏུང་གོ་ར། ཤིན་ཏུ་ད་བྱ་ཞིག་བཏུང་མེད་ཨ། ད་ཁ་ཤོག་ལེ། འོ་མ་ཀི་ལོ་1་བཞག་ཤ་ད་གཉིས་བཏུང་ཀི་ལོ་1་ར་བེ་རི་དགོན་པ་ལ་ཉི་མ་རྟག་པ། ནམ་རྒྱུན་ཕུལ་གི་ཡོད་ཨ། ཧ་གོ་ས་དེ་རེད་ད། འོ་མ་བཏོན་ཡ་བེ་བེ། ཨ་ནི་དེ་དཔའ་མོ་ལགས། ཨ་མ་མཛེས་མ་ལགས་གཉིས་ཆ་ལོ་འོ་མ་བཞེས་རོགས་གནང་དེ་ཀི་ལོ་1་གཅིག་གཉིས། ཨ་ནི་ཚང་མ་ལོ་ལ། ད་དེ་ད་ལྷོད་ལྷོད་སྟོང་པ་གང་སླེབས་མི་འདུག་ཧར་ཅི་ག་ཞིག་ཉོས། བཱས་སླེབས་མི་འདུག་ཧར་ཅི་ག་ཞིག་མི་འདུག་ཟི་མ་ས་ལ། མི་འདུག་མི་འདུག་འོ་མ་ཁ་ནས་བཏུང་བྱ། མི་འདུག་ཧར་ཅི་ག་ཞིག་མི་འདུག་ད་ཧར་ཅི་ག་ཞིག་སླེབས་མི་འདུག་ང་ལ་མ་འདུག་འདྲེ་ད། འདྲེ་ཡོད། མི་འདུག་ཁ་སུ་གང་ཞིག་མི་འདུག་ཡང་མིན་ན་སྔོན་ཆད་གོམ་པ་ཅན་རྒྱུག་བ། ལེ་ལོ་ཅིན་དེ་ལ་བ་མ་མ་ལེ་ར་ཡང་བསྡད་ས་རག་མ་ར་བ་ལ། ཨོ་ཁེ། ད་ད་ལྟ་ཡོད་ཨ། ཡ་མ་འགྲོ་ཡར་དོ། ཨ་ནི་མཉམ་དུ་ད་ལྟ་ངའི་སྤུན་ཀྱག་བུ་དོན་བཀྲ་ཤིས། ངའི་ཨ་ཁུ་བུ་རེད། ངའི་ཨ་ཁུ་བུ་ད་ཁྱོད་རང་ཚོ་ངའི་ཨ་ཁུ་ཧ་གོ་ར། ངའི་ཨ་ཁུ་བུ། ཁོ་པའི་རྡོ་རྗེ་གདན་འགྲོ་ཡར་ཞེ་ར་ཨ་མ་མཉམ་དུ། ཨ་ནི་དེ་རིང་ཁོ་ཚོ་ཨ་མ་ང་ཚོ་ཨ་མ་དང་ཁོ་ཚོ་མཉམ་དུ་འགྲོ་ཡར་ཞེ་དེ་བའི་རྙིང་མ་དགོན་པ་གྲྭ་པ་མཉམ་དུ་ར། ད་ལྟ་ཁོ་ལག་པ་ལ་ངེད་ཀྱི་ཅ་ལག་ཞིག་བསྐུར་ཡ་ཡོད་མིན། ང་ཅིག་ད་ལྟ་ཊི་བེ་ཊན་བོད་པ་ག་ཅིག་བཀྲ་ཤིས་ཊི་ཤར་ཅིག་ཡོད། འོ་དེ་མེ་རུན་ཅིག་ཡོད་ཅིག་འོང་དེ་བསྐུར་ཡ་ཡོད་པ་ཁོས་ཁྱེར་འགྲོ་གོ་ལ་ས། དེ་རྡོ་རྗེ་ལ་ཁོ་རང་ཡིན་ནས་ཁོ་རང་རྩ་ལ་བའི་ཧུ་ཌི་དེ་འདྲ་ད་ལྟ་གསར་པ་དཔེ་མང་པོ་སླེབས་ཡོད་རེད། ཁོ་རང་འོ་དེ་ཚོ་ཁྱེར་ནས་ཅིག་བ་ལ་འོ་དེ་ཚོ་བཙོང་ཡ་ཞེ་ར། ཨ་ནི་ཁོ་རང་ཧུ་ཌི་མང་པོ་ཞེ་པོ་ཅིག་མངགས་ཤག་འདྲ་མི་འདྲ་མངགས་ཤག་ར། ངས་ཁྱོད་ཚོ་ཅིག་ལ་ངས་པར་དེ་ནང་བླུགས་བཞག་གོ་ར། ཨ་ནི་མཉམ་དུ་ང་ཅིག་ག་རེ། ཡ་ཊི་བེ་ཊན་བོད་པ་མེ་རུན་ཀ་ལར་ཅིག་ཡོད། འོ་དེ་བི་བསྐུར་ཡ་ཡིན། རྗེས་ལ་ཁྱོད་ཚོ་འོ་དེ་རྡོ་རྗེ་གདན་དུ་བ་ལ་ནི་ཁོ་ཚ་ལ་ར་ཡི་རེད་ལ་ཡ་ད་ཁྱོད་ཚོ་ལ། ཨོ་རའིཊ། ད་ལྟ་མ་ཞིག་འགྲོ་ངས་ཁྱོད་ཚོ་ལ་ངས་ཧུ་ཌི་ད་དེ་ཚོ་ངས་དེ་ནང་སྟོན་ར་ཁྱོད་ཚོ་ལ། ངས་ཅི་ད་ཧ་གོ་བ་ར། ཁོ་ར་ག་ཅི་ད་ཧུ་ཌི་མང་པོ་ཅིག་མངགས་ཡོད་རེད་ར། བོད་པ་རང་ག་ཅི་ཌི་ཛའིན་རེད། རི་མོ་ཡོད་རྒྱུ་རེད། གྷ་ར་ཕིག་སི་ཡོད་རྒྱུ། འོ་དེ་མཉམ་དུ་ནི་ཁོ་རང་གིས་ངས་ག་ཅི་ད་ལྟ་བོད་པ་ག་ཅི་ཊི་ཤར་དེ་ཁྱེར་འགྲོ་གོ་ལ་སོ། དེ་མེ་རུན་ཀ་ལར་ད་མེ་རུན་ཀ་ལར་དེ་ཁྱེར་འགྲོ་གོ་ལ་སོ་ར། དེ་མེ་རུན་ཀ་ལར་ཚང་མ་ཡོད། ཌབལ་ཨེགས་ཨེལ་ཡོད། ཨེགས་ཨེལ་ཡོད། ཨེལ་ཡོད་ར། ཁྱོད་རང་ཚོ་ད་རྗེས་ལ་རྡོ་རྗེ་གདན་ལ་རག་ཡ་རེད། ཁྱོད་རང་ཚོ་ཁོ་གི་བ་བཙོང་གི་རེད་ར། ཁྱོད་རང་ཚོ་ཉོ་མཁན་འཕྲོ་བ་ཡིན་ན་འོ་དེ་ཁོ་ཚ་ལ་ཉོ་ག་འགྲོ་རེ་ཅི། ངས་ཅི་ཅ་ལག་ཁོ་ཚ་ལ་ཡོད་རེད། གཞན་པ་སུ་གང་ཅི་ལ་ཡོད་མ་རེད་ལ་སྔོན་ལ་ཅི་ར། ངས་ད་མཉམ་དུ་སྤུ་གུ་ག་ཅིག་བི་བཏང་བཞག་གོ་བསམ་སོང་ར། སྤུ་གུ་ག་ཅིག་བི་མ་སླེབས་གོ། དེ་རིང་ཐོན་གོ་རེད། ཕལ་ཆེར་ཉི་མ་གཉིས་ཤིག་རྗེས་ལ་མ་རྡོ་རྗེ་གདན་སླེབས་འགྲོ་རེད། ཁྱོད་ཚོ་རྗེས་ལ་ལྟ་རོགས་བྱེད། ཁོ་ག་བ་ས་ཡོད་མེད་དེ་ངས་ཁྱོད་རང་ཚོ་རྗེས་ལ་ལབ་ཀྱི་ལབ་ཀྱི་བྱེད་གོ། All right. ད་ང་ད་ལྟ་དེ་བ་དེ་སླེབས་ཚར་ཡིན་ར། ཨ་ནི་དོན་བཀྲ་ཤིས་ནང་ལ་བསྡད་ཡོད། དེ་དོན་བཀྲ་ཤིས། ད་སུ་ཞིག་ལྟ་དགོས། ཨོ་ཁེ། ད་ཁོ་རང་རང་རེད། ངའི་སྤུན་ཀྱག་རེད། ཁོ་རང་གི་ཅ་ལག་དེ་མང་པོ་ཞེ་པོ་ཅིག་མངགས་ཡོད་ཁྱོད་ཚོ། ད་དེ་ཌི་ཛའིན་དཔེ་མང་པོ་ཚང་མ་རི་མོ་བོད་པ་བ་ཅིག་རི་མོ་ཅན་ཅན་རེད། ནི་རི་མོ་དེ་ཚོ་གང་ཟག་ཁོ་རང་གི་ལག་པ་རང་གི་བྲིས་སྐྱོར་ད། ད་ཁྱོད་རང་ཚོ་འོ་དེ་ཁག་ཡོད་རེད། ཁོ་རང་ནམ་རྒྱུན་ནས་རི་མོ་བྲིས་མཁན་དེ་འདྲ་རེད། ཨར་ཊི་སི་རེད། རི་མོ་དགེ་རྒན་རེད། རི་མོ་དགེ་རྒན་རེད། གོ་ཅི། སོ་ན་ད། ཁོ་སོ་ན་ད་རང་དབང་ལ་རོགས་ཡིན། ཉི་མ་རང་དབང་ལ་རེད། ལོ་གཉིས་བྱས། ཡ་རང་དབང་ལ་དང་སོ་ན་ད་དང་སྡེ་བ་ལ་ཁོ་རང་རྒན་ལགས་རེད་རོ། རི་མོ་རྒན་ལགས། ད་ཨར་ཊི་སི་རོ། འོ་དེ་ཁོ་རང་ད་ལྟ་ཚུར་སླེབས་བྱས་ད་ལྟ་ཁོ་གི་རི་མོ་བྲིས་བྱས་ནི་ཧུ་ཌི་སྒང་ལ་མ་ད་ག་ལ་འོ་རེད། སྦྱར་བྱས་རེད་རོ། འོ་དེ་ཁྱོད་རང་ཚོ་གནང་བ་འགྲོ་གི་ཡོད་རེ་བ་ཡོད། ཨ་ནི་ཡག་པོ་ཡོད་དཔེ་འདུག་རོ། ང་རང་ད་ལྟ་ལྟ་བསྡད་ཡོད། ང་རང་ཁོ་རང་ཚོ་ནི་ཧུ་ཌི་དབྱེ་བ་ག་ཚོད་རེད། ལྔ་ལྔ་ལྔ། སྐར་ལྔ་དབྱེ་བ་ཡོད་རོ། སྐར་ལྔ་ཡོད་རེད། ང་འོ་དེ་ང་ཚོ་གཅིག་གཅིག་གཅིག་ཉོས་ཡོད་རོ། ཁོ་རང་ཚོ་ནི་དང་ཤོས་དེ་ཁོ་རང་གཅིག་འདི་གྱོན་ཚར་ཞིག་དེ། ཨ་ནི་རྡོ་རྗེ་གདན་འགྲོ་རོ། ཨ་ཙི། ད་ཚང་མ་འགྲོ་རེད། ད་རྡོ་རྗེ་གདན་ད་ཁོ་ད་ལྟ་དེ་ཚོ་ཕར་འགྲོ་ཅིག་རྡོ་རྗེ་གདན་འགྲོ་རེད། ཨ་ནི་ད་ལྟ་ཧུ་ཌི་ག་རེ་ག་རེ་ཡོད་མེད་དེ་ཁྱོད་རང་ཚོ་སྟོན་གྱི་འདུག་ཆུ་བོ་ལོ། ང་གྱོན་མེད། འདི་མ་རེད། འདི་རེད་ས་ཅན་ཅིག་འདི་མ་རེད། སྟོན་དང་སྟོན་དང་། གཅིག་འདིར་བྱས་ཡོད། Tibetan Breed ལ་ཞིག་རོ། དེ་ནག་པོ། ཨ་ནི་ནག་པོ་གཅིག་འདུག་གཅིག་དཀར་པོ་སྟོན་དང་། ཧུ་ཌི་དཀར་པོ་འདུག་དེ་བོད་པ་ ཝན་པིས་ཆུ་བོ་ཁྱོན་རྒྱུ། འོ་འདི་བྱས། མདུན་ལ་དེ་ཆུང་ཆུང་ཞིག་འདུག་ལོ་འཁོར་12་ག་ཅིག་འདུག་དེ། འདི་ཀ་ལར་འདིར་བྱ། ནག་པོ་ལ། མ་ནག་པོ་མ་རེད་དོ། ཨ་ལེ་ལེ་འདི་རེད། ནེ་ཝི་བྷ་ལུ། ནེ་ཝི་བྷ་ལུ། དེ་གཉིས་ཆེན་པོ་འདུག་དེ་རི་མོ་གང་ཟག་ཁོ་རང་ལག་པ་བྲིས་ཤོར་ད་གང་ཟག་དེ། ནེ་ཝི་བྷ་ལུ་འདི། འདི་ཚ་བོ་བོད། འདི། འཆམ་གྱི་པ། མིང་ག་རེ། འཆམ་པ་ར་འཆམ་འཆམ། ཨོ་འཆམ་ག་གི་པ་འདི་ད། དེ་ཡས་སྙིང་རྗེ་མོ་འདུག་ང་ད་དང་ཤོས་དེ་ག་རང་ཡིན་གོ་ལ་སེ་དེ་མདུན་ལ་ཆུང་ཆུང་ཞིག་དང་། འོ་འདི་རེད། ད་ཁྱེད་རང་ཚོ་འོ་དེ་འདྲ་ཡོད་རེད། ཨའི་ཊམ་མང་པོ་རེད་དེ། ད་དེ་མཐུན་པ་སྤུན་བཞི་འདི་ནེ་ཝི་བྷ་ལུ་ག་ལ་རེད་ཤག་ཁྱེད་རང་ཚོ་དཔེ་སྙིང་རྗེ་མོ་འདུག་མདུན་ལ་ཆུང་ཆུང་ཞིག་འདུག་ཅེས་ལ་དེ། All right ད་དེ་ཚོ་རེད། ད་ཁྱེད་རང་ཚོ་རྗེས་ལ་ནི་ངས་ཁོ་ཅིག་ཨིན་སི་ཊ་གྷ་རམ་དང་དེ་ཚོ་ང་ཚོ་སྟོན་དགོས་ར། ཡིན་ནའི་ཁོ་ད་ལྟ་རྡོ་རྗེ་གདན་སླེབས་རེད། ཁྱེད་རང་ཚོ་འོ་དེ་ཡིན་ཉོ་རོགས་བྱེད། གོང་ཚད་དེ་ང་ཚོ་ཁོ་རང་རྗེས་ལ་ཕར་སླེབས་རོགས་བྱེད་རོགས་ཚ་ཁོ་དྲུག་རེད། ངས་ཅིག་ད་ལྟ་ཊི་ཤར་འདི་པི་ཁོ་ཚ་ལ་ཡོད་རེད། All right གཅིག་ལྡི་ལི་ལ་མ་ཇི་ནུ་ག་ཊི་ལ་ལ་ཁོ་རང་གི་པིས་ག་ཚོད་བཞག་ཡོད་ལེ། 100 100། པིས་100ཅིག་བཞག་ཡོད་ལ་ཧུ་ཌི་རོ། ཨ་ནི་བོ་དྷི་ཊི་རི་ལ་ཚོང་ཁང་ཞིག་འདུག་མ་ཇི་ནུ་ག་ཊི་ལ་ལ། འོ་དེ་ལ་ཁྱོད་རང་ཚོ་ཉོ་མཁན་འཕྲོ་ཡོད་ན་འོ་དེ་ལ་འགྲོ་བྱེད་ཉོ་རོགས་བྱེད། འདི་ད་ལྟ་ཡོད་མ་རེད། ས་ཆ་སུ་གང་ཅིག་ལ་གཞན་པ་ཡོད་མ་རེད། ད་ཅ་ལག་དེ་ཚོ། དེ། ཨ་མ་ལགས་སྟོན་གྱི་འདུག་ལ་ཡིན་དེ། All right སྟོན་གྱི་སྟོན་གྱི་འདུག་ཆེའོ། All right ད་ད་དུང་ཁྱོད་ཚོ་དཔེ་ཞིག་སྟོན་དགོས་ར། ད་དེ་འདྲས་འདུག་དེ། ཧུ་ཌི་བཟོ་ལྟ་དཔེ་སྙིང་རྗེ་མོ། བཟོ་ལྟ་ཡག་པོ། དེ། ཚ་བོ་འདུག་གེ། ང་ཚོ་ཡོན་ཡང་ད་འདྲ་རེད་ཁོ་ར། གཅིག་དེ་ད་དེ་དཀར་པོ་འདིར་བཞག་རེད། དཀར་པོ་དེ་དཔེ་ཤ་ཚ་མོ་འདུག་གེ། རྒྱབ་ཁ་ལ། མཐོང་དེ། ཝན་པིས་མཐོང་མཐོང་། མཐོང་དང་། དཀར་པོ་ཡང་སྙིང་རྗེ་མོ་འདུག་གེ། ལཱ་སི་ར་དེ། དེ་ཨེལ་རེད། ཨེལ་སའིས་ལབ་ནས་ང་དེ་གམ་སུ་ཆ་ཡོད་ད། དེ་ད་གྲ་སྒྲིག་རེད་ཤག་ཚང་མ་འགྲོ་ཡ། ཨམ་ལ་དེ། Hello, special our subscriber, wherever you have, and happy, happy in the life, okay? ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཨ་མ་ལགས་ད་ཨ་ནི་མཆོད་རྟེན་རིན་པོ་ཆེ་ལ་སྒྲོལ་མ་ལྷ་ཁང་ལ་འགྲོ་ཡ་ཡིན། ལོ་རྟག་པར་བྱས་ནས་འགྲོ་ཡ་ལ་ཨ་ནི་ག་བ་བྱས་བེ་ཤ་ནཊ་གདོང་པ་ད་བེ་ཤ་ནཊ་པི་མཐོང་གི་མི་འདུག་ནང་ལོགས་ལ་ད་དེ་བླ་མ་རྣམ་པ་དེ། ཨ་མ་ལགས་རོགས་པ་དེ། ཨ་མ་ལགས་རོགས་པ་ཚང་མ་དེ། བླ་མ་རྣམ་པ་རྐྱང་རྐྱང་དེ། ད། ད་ཚང་མ་ལ་བླ་མ་བླ་མ་རྐྱང་རྐྱང་རེད། ཨ་མ་ལགས་རོགས་པ་ར་གཞན་པ་དགོས་ཡ་ཡོད་མ་རེད། བུ་བི་དགོས་ཡ་ཡོད་མ་རེད་དེ། ཨ་ནི་ཚང་མ་ལོ་ལ་ཨ་ནི་ལོ་གསར་པ་བཀྲ་ཤིས་བདེ་ལེགས་མང་པོ་ཡོད། བྱ་བ་ལམ་འགྲོ་ཡོང་བ་ཤོག་ནད་མེད་ཚེ་རིང་། ཨ་ནི་སེམས་པ་བཟང་པོ་གནང་རོགས་གནང་། བླ་མ་ལགས་ཚང་མ་རྗེ་བཙུན་འཕགས་མ་སྒྲོལ་མ་སྐྱོབ་ཡིན་ད། One, two, three. རྗེ་བཙུན་འཕགས་མ་སྒྲོལ་མ་སྐྱོབ། ཁ་དང་ལས་ས་སུ་ཤི་ཀྱང་མཉམ་དུ་ཡིན་ད་མཉམ་དུ། One, two, three. དེ། ཆུ་ཆུ་ཆུ་ཆུ། ད་ཁོ་ཚུར་ཁྱེར་འདི་དུ། ཕན་ད། One, two, three ད། བླ་མ་མཉམ་དུ་རོ་ད་ཁོ། རྗེ་བཙུན་འཕགས་མ་སྒྲོལ་མ་སྐྱོབ་ཤིག་ང་ཚོ་ད་ང་ཚོ་སྒྲོལ་རོ་ད། ཤི་ནི་མེ། པ་ཏ་ནི། ཏཱ་ར་དེ་བི་གི་ཇའི་ཧོ། པ་ཏ་ནི། ཡ་ཡ་ཡ། One, two, three. ཏཱ་ར་དེ་བི་གི་ཇའི་ཧོ། བོད་པ་ད་ནི་ན་བོད་པ་ད་ནི། One, two, three. རྗེ་བཙུན་འཕགས་མ་སྒྲོལ་མ་སྐྱོབ། ཏཱ་ར་དེ་བི་ཇའི་ཧོ་དེ་ཡག་ལ། ཡ་ཡ་དེ་ལ་མ་ཡག་པོ་བྱུང་། ཨ་ནི bye bye and see you in the Buddh Gaya. བུདྡྷ་ག་ཡ་ལ། བུདྡྷ་ག་ཡ་ལ། སྒྲོལ་མ་ལྷ་ཁང་ལ། སྒྲོལ་མ་ལྷ་ཁང་ལ། Bye bye, bye bye. ཨོ་ཁེ། ལ་བའི། ཨ་ནི་མེ་ཏོག་ལ་ཆུ་ཡག་པོ་བླུག་རོགས་གནང་། དུད་འགྲོ་ཕྱི་ལ་ཁ་ལག་ཡག་པོ་སྤྲད་རོགས་གནང་། བྱིའུ་དེ་ཚོ་ལ་ཆུ་ཡག་པོ་བླུག་རོགས་གནང་། ཡ་ཡ་མ་ག་ག་ཚེ་རིང་། I'm going to America. ད་གཏོར་ད་གཏོར། ད་གཏོར་ཆུ་གཏོར་ད་དེ། སྒུག་དེ་སྟེ། ཆུ་གཏོར་ངས་སྒུག་དེ་སྟེ། ཆུ་གཏོར། རྫུན་མ་གཏོང་། ལས་ལས་ཆུ་གཏོར་ག་ལས་སོ་ཆུ་གཏོར་ག་ལས་ལས། གཏོར་གཏོར་གཏོར་ནང་ལོགས་གཏོར། གཏོར་གཏོར། དངོས་གནས་འགྲོ་ཅིས་ད་ལ་མ། འགྲོ་སྟངས་འགྲོ་སྟངས་དེ། འགྲོ་སྟངས་ད་ཅིག་ཡོད་རོགས་ཡ། ཀྱེ་བུ་ལ་འཛུལ་ལས་གཏོར་གོར་ད་ཆུ། ལ་ས་ལ་ས་ལ་ས། འགྲོ་ཅ་ཝེ། འགྲོ་ཅ་ལ་ཨ་མ་གི་ཧེ་ཟུག་ཅ་གཏོར། འགྲོ་ཅ་ཝེ། འདི་ལྟ་ནང་ལོགས་ནས་འོ་ལ་ང་ཟེར། Let's go. ལ་དེ་ད་གི་ངུ་བྱ་བར་ད། བ་སི་གནམ་གྲུ་མང་པོ་ཡོད། གསུམ་བཞི་དྲུག་ཡོད། བ་རི་བ་རི་འགྲོ་ཚར། ཁོ་འགྲོ་ལྷ་ཟེར་རེད། ད་ཁོ་ལ་འདུག་ལེ། ད་ཁོ་སྒོ་ཕྱེ་ར་ཉར་ད་ད། ཝ་ལེ་སོ། ད་བ་སི་བྲོས་ད་བྲོས་ཏེ། ཉག་ཅིག་ད་ཁོ་ཚོ་ཉག་ཅིག་ལེ།